བཞི་པར་དེ་དག་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པ་ལ་བརྟེན་ནས་ཡང་དག་པའི་མཐའ་ངོས་བཟུང་བ་དེ་མངོན་དུ་བྱེད་པའི་ཚད་ལ་བཤད་པ་བཤད་པ་ལ། ས་བཅད་བཞི་པ། དེ་རེད། དེ་དག་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པ་ལ་བརྟེན་ནས་ཡང་དག་མཐའ་ངོས་བཟུང་བ་དང་དེ་མངོན་དུ་བྱེད་པའི་ཚད་ལ་དཔྱད་པ་ལ། ཡང་དག་མཐའ་ངོས་བཟུང་བ་ཟེར། ཡང་དག་ཡང་དག་ཡང་དག་ཟེར་ན་གནས་ལུགས་འདྲ་བོ་རེད། མཐའ་ཟེར་ན་ཕྱོགས་རེད། གནས་ལུགས་ཀྱི་ཕྱོགས་ཟེར་བ་རེད། ཡང་དག་ཟེར་ན་ད་གནས་ལུགས་འདྲ་བོ་བྱེད། མཐའ་ཟེར་ན་ཕྱོགས། གནས་ལུགས་ཀྱི་ཕྱོགས་དེ་ཆོས་ཉིད་སྤྲོས་བྲལ་དོན་དམ་བདེན་པ་རེད། འདི་སྐབས་འདི་ནས་བསྟན་པའི་ཡང་དག་མཐའ་རེད་ཟེར་ངོས་བཟུང་བ་རེད། མདོར་ན་ཡང་དག་མཐའ་ངོས་བཟུང་བ་ཟེར་དུས། དེ་ནས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་མི་བྱེད་ཞེས་པའི་ཡང་དག་མཐའ་དེ། ཨ་ནི་མཛུབ་བཙུགས་ས་དེ་གང་དང་གང་ཡིན། དེ་ནས་ངོས་བཟུང་བ་རེད། མདོར་ན་ཡང་དག་མཐའ་ངོས་བཟུང་བ་ཟེར་དུས། དེ་ནས་ཆོས་ཉིད་ཡང་དག་མཐའ་རང་ལུགས་ལ་ཡང་དག་མཐའ་དེ་ཆོས་ཉིད་སྤྲོས་བྲལ་ལ་ཟེར་བ་རེད་ཟེར་ནས་ངོས་བཟུང་། དེ་མངོན་སུམ་དུ་བྱེད་པའི་ཚེ་ཟེར་ན། ཆོས་ཉིད་ལ་རྟག་ཏུ་མཉམ་པར་བཞག་བཞིན་དུ་གཞན་དོན་འབད་མེད་ལྷུན་གྲུབ་འབྱུང་བ་ལ་ཡང་དག་མཐའ་མངོན་དུ། དེ་ནས་ཡང་དག་མཐའ་མངོན་དུ་བྱེད་པ་ཟེར་བ་རེད། ད་བྱས་ཙང་དེ་རེད། དེ་འདྲ་ཅིག་རང་ལུགས་སྐད་ཆ་རེད། ད་ཡིན་ན་ཡང་འདི་སྐབས་སུ་ཡང་གཞུང་ཁོ་རང་གི་མདོ་དང་བསྟན་བཅོས་གཉིས་ཀ་ནང་དུ་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཟེར་ཡོད་པ་ཡིན་དུས། ཡང་དག་མཐའ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཡང་དག་མཐའ་དེ་མངོན་སུམ་དུ་བྱེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ནས། ཨ་ནི་མཐའ་དཔྱད་དགོས་པ་ཡིན་དུས། ཨ་ནི་ས་བཅད་རིགས་གཉིས་བྱུང་བ་རེད། མདོར་ན་རང་ལུགས་ལ་ཡང་དག་མཐའ་ཟེར་ན་ཆོས་ཉིད་སྤྲོས་བྲལ་དོན་དམ་བདེན་པ་ལ་ཟེར་གྱི་རེད། ཡང་དག་མཐའ་མངོན་དུ་བྱེད་པ་ཟེར་ན། དེ་ནི་ཆོས་ཉིད་ལ་རྟག་ཏུ་མཉམ་པར་བཞག་བཞིན་དུ་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱུང་བ་ན། དེ་ནི་ཡང་དག་མཐའ་མངོན་དུ་བྱེད་པ་ཟེར་ནས་ཆགས་འགྲོ་གི་ཡོད་རེད། ད་འདི་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར་བ་རེད། མཁས་པ་ཁ་ཅིག་འདིར་བསྟན་ཡང་དག་པའི་མཐའ་ལ་ཟེར་ན། དེ་དག་འགྲེལ་པ་དོན་གསལ་ལས། དེ་དག་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་སྐབས་འདིར་བསྟན་པའི་ཡང་དག་མཐའ་དེ་ལ་དབྱེ་ན། འདུས་བྱས་ཡང་དག་མཐའ་དང་འདུས་མ་བྱས་ཡང་དག་མཐའ་གཉིས་ཡོད་ཟེར་བ་རེད། དང་པོ། འདུས་བྱས་ཡང་དག་མཐའ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནི་རྟོགས་པ་ཡེ་ཤེས་ཆོས་སྐུ་ལ་ཟེར་གི་རེད་ཟེར་གི་རེད། རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཟག་མེད་ཀྱི་སྡེ་ཚན་21ལྟ་བུ། རེད་བ། དེ་འདྲ་ལ་ཟེར་གི་རེད། ད་ཟག་མེད་སྡེ་ཚན་21 དཔེར་ན་སྟོབས་བཅུ། མི་འཇིགས་པ་བཞི་ལ་སོགས་པ་དེ་ཚོ་རེད། མདོར་ན། དེ་ནས་ཡང་དག་མཐའ་འདུས་བྱས་ཟེར་མཁན་དེ། རྟོགས་པ་ཡེ་ཤེས་ཆོས་སྐུ་ལ་ཟེར་གི་རེད་ཟེར་བ་རེད། ཕྱི་མ། འདུས་མ་བྱས་ཡང་དག་མཐའ་ཟེར་མཁན་དེ་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཏེ་ངོ་བོ་ཉིད་སྐུ་ལ་ཟེར་གི་རེད་ཟེར་བ་རེད། ད་ཁོ་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་སྐབས་འདིར་བསྟན་པའི་ཡང་དག་མཐའ་དེ་ལ་གཉིས་ཡོད་ཟེར་བ་རེད། འདུས་བྱས་ཡང་དག་མཐའ་དང་འདུས་མ་བྱས་ཡང་དག་མཐའ། འདུས་བྱས་ཡང་དག་མཐའ་ཟེར་ན་རྟོགས་པ་ཡེ་ཤེས་ཆོས་སྐུ་ལ་ཟེར་གི་རེད་ཟེར་བ་རེད། དཔེར་ན་ཟག་མེད་ཀྱི་སྡེ་ཚན་21ལྟ་བུ། དེ་ནས་འདུས་མ་བྱས་ཡང་དག་མཐའ་ཟེར་ན་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཏེ་ངོ་བོ་ཉིད་སྐུ་ལ་ཟེར་གི་རེད་ཟེར་བ་རེད། དེ་དམ་བཅའ་བ་རེད། ད་འདི་འགྲིག་མི་འདུག་ཟེར་བ་རེད། དེ་འདྲ་ཡིན་ན་སྐྱོན་ཆེན་པོ་འདུག་ཟེར་བ་རེད། འོ་ན། བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་གསུམ་མ་བྱས་པར། ད་རྫོགས་ཟེར་ན་ཁ་སང་བཤད་པ་ནང་བཞིན་གྱི། དེ་ཚོ་རྫོགས་སྨིན་སྦྱངས་གསུམ་བྱས་པ་དང་སངས་རྒྱས་པ་དུས་མཉམ་འདྲ་བོ་ཆགས་འགྲོ་གི་རེད། རྫོགས་ཟེར་དུས་དེ་ནི་གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་པའི་སྨོན་ལམ་སྒྲུབ་པ། དེ་ནས་རང་གི་རང་ཆོས་སྐུ་སྤྲུལ་སྐུའི་མཛད་པ་བསྟན་པའི་སྐབས་སུ། ཆོས་འཁོར་དང་པོའི་གདུལ་བྱ་དེ། མཐོང་ལམ་སྐྱེ་རུང་དང་མཐོང་སྤང་སྤང་རུང་དུ་བཟོས་བཞག་པ་ལ་སེམས་ཅན་སྨིན་པར་བྱེད་པ། སྦྱངས་ཟེར་དུས་སངས་རྒྱས་སོང་ན་རང་སྣང་ལ་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་དུ་ཤར་བ་ལྟ་བུ་བྱས་སོང་ན་རྫོགས་སྨིན་སྦྱངས་གསུམ་བྱས་པ་རེད། ཨ་ནི་དེ་ནི་བྱས་ཙང་དེ་འདྲས་མ་བྱས་ན་རྫོགས་སྨིན་སྦྱངས་གསུམ་མ་བྱས་པ་རེད། བྱས་ཙང་ བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར། རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་དུ་བྱེད་པ་ཅིག་ཡོད་རེད། དེ་ནས་རང་གི་ངོས་སྐལ་གྱི་སྤང་བྱ་སྤོང་བའི་ཆེད་དུ་མ་ཡིན་པར། དཔེར་ན་ས་བརྒྱད་པ་ཡན་ཆད་ལ་དེ་འདྲ་ཡོང་སྲིད་པ་རེད་ཟེར་བ་རེད། ཡིན་ན་ཡང་སྲིད། ད་བར་དུ་སྲིད་ཡོད་མ་རེད། ས་བརྒྱད་པ་ཡན་ཆད་ལ་མཚན་འཛིན་སྤངས་ཚར་བ་ཡིན་དུས་ལས་ཀ་ག་རེ་ཡིན་ན་ཡང་འབད་རྩོལ་མེད་པར་རང་གྲུབ་ཏུ་ཡོང་གི་ཡོད་རེད། བྱས་ཙང་དེ་ནས་འབད་རྩོལ་མེད་པར་ལས་ཐམས་ཅད་ལྷུན་གྲུབ་རང་གྲུབ་ཏུ་ཡོང་གི་ཡོད་པ་ཡིན་དུས། དེ་ནས་ཆོས་ཉིད་ལ་མཉམ་པར་བཞག་འགྲོ་ཡས་དེ་ཉེན་ཁ་ཞེ་པོ་ཡོད་རེད། ཆོས་ཉིད་ལ་ཡུན་རིང་དུ་མཉམ་པར་བཞག་འགྲོ་ཡས་དེ་ཉེན་ཁ་ཞེ་པོ་ཡོད་རེད། ད་དེ་འདྲའི་གི་ཉེན་ཁ་གི་མཐའ་བཀོག་པའི་ཆེད་དུ་ཨ་ནི་ཡང་དག་མཐའ་མངོན་དུ་མ་བྱས་གསུངས་པ་ཙམ་རེད་དེ། བྱས་ཙང་འདི་ལ་གཉིས་ཡོང་གི་རེད་བ། འོ་ལ་ཡོང་གི་འདུག་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པ་ཅིག་ཡོང་སྲིད་པ་རེད་ཟེར་བ། ཡིན་ན་ཡང་ཤེས་བྱ་ལ་དེ་འདྲའི་བྱང་སེམས་འཕགས་པ་ཅིག་ད་བར་དུ་མ་བྱུང་བ་རེད། དེ་འདྲའི་གལ་སྲིད་བྱུང་ན་ཨ་ནི་སངས་རྒྱས་ཀྱི་མཛད་པ་དུས་ལས་ཡོལ་སོང་བ་རེད། གང་ལྟར་དེར་བ་ཉེན་ཁ་ཡོད་པ་རེད། ས་བརྒྱད་པ་ཡན་ཆད་དེ་ནི་མཚན་འཛིན་སྤངས་ཚར་བ་ཡིན་དུས། ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་འབད་རྩོལ་མེད་པ་ཡིན་དུས། དགོས་མེད་དུ་རང་གི་ངོས་སྐལ་གྱི་སྤང་བྱ་སྤོང་བའི་ཆེད་དུ་མ་ཡིན་པ། དགོས་མེད་དུ་འབད་རྩོལ་མེད་པར་ཆོས་དབྱིངས་ལ་ཡུན་རིང་དུ་མཉམ་པར་བཞག་པ་ལྟ་བུ་ཅིག་ཡོང་སྲིད་པ་དབང་དུ་བྱས་པ་རེད། དེ་འདྲ་དེ་ལ་རྫོགས་སྨིན་སྦྱངས་སུ་མངོན་དུ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པ་ཟེར་བ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆགས་ན་ཨ་ནི་རེ་ཞིག་དགོངས་པ་ཅན་གྱི་མྱང་འདས་ཟེར་ལྷུང་ནས་གཞན་དོན་རྒྱུན་ཆད་འགྲོ་བའི་སྐབས་ཅིག་རེད། ཨོ་དེ་འདྲ་ལ་ཟེར་གི་རེད། ད་ད་ལྟ་ཁྱེད་རང་ལྟར་བྱས་པ་ཡིན་ན་ཟེར་བ་རེད། ཁྱེད་རང་ལྟར་བྱས་པ་དེ་འདྲ་ཡོང་སྲིད་པ་རེད་འདུག་རེད། ཁྱེད་རང་ལྟར་བྱས་པ་ཡིན་ན་བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་པའི་མཐའ་མངོན་སུམ་དུ་བྱས་པ་མི་སྲིད་པས་ཁྱབ་པ་ཡིན་པར་ཐལ་ཟེར་བ་རེད། དངོས་གནས་བྱས་ན་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་སུམ་དུ་བྱས་པ་ཅིག་སྲིད་ཀྱི་རེད། ག་རེ་ཟེར་ན། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེས་མཚན་འཛིན་སྤངས་ཚར་བ་ཡིན་དུས། ད་འབད་རྩོལ་དགོས་ཀྱི་ཡོད་མེད་པ་ཡིན་དུས། དེ་ནི་འབད་མེད་དུ་ཆོས་དབྱིངས་ལ་ངོས་སྐལ་གྱི་དྲི་མ་སྤང་བའི་ཆེད་དུ་མ་ཡིན་པ། ད་ག་སེ་ཡུན་རིང་པོ་ཆོས་དབྱིངས་ལ་མཉམ་པར་བཞག་པ་འདྲ་པོ་ཅིག་ཡོང་སྲིད་ཀྱི་ཡོད་རེད། ཡོང་སྲིད་ཀྱི་ཡོད་རེད་བ། ཁྱེད་རང་ལྟར་བྱས་པ་ཡིན་ན་ད་རྫོགས་སྨིན་སྦྱངས་སུ། བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་པའི་མཐའ་མངོན་སུམ་དུ། དེ་ནས་བྱས་པ་ནམ་ཡང་མི་སྲིད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་བྱང་འཕགས་དེས་རྫོགས་སྨིན་སྦྱངས་གསུམ་དེ་མ་བྱས་པར་རྟོགས་པ་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་ཉིད་མངོན་དུ་བྱེད་པའི་དུས་ནམ་ཡང་མི་སྲིད་པའི་ཕྱིར་ཟེར་བ་རེད། ད་དེ་བྱང་སེམས་འཕགས་པ་གིས་དེ་ནས་རྫོགས་སྨིན་སྦྱངས་སུ་མ་བྱས་པར་ངོ་བོ་ཉིད་སྐུ་དང་རྟོགས་པ་ཡེ་ཤེས་ཆོས་སྐུ་གཉིས་དེ་ཐོབ་པའི་དུས་ཤར་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟོགས་པ་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཟེར་མཁན་དེ་སངས་རྒྱས་ཀྱི་སྐད་ཆ་རེད། བྱང་སེམས་འཕགས་པའི་གི་ཡང་དག་མཐའ་མངོན་དུ་བྱེད་སྲིད་ཀྱི་རེད་དེ། རྟོགས་པ་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གཉིས་དེ་མངོན་དུ་བྱེད་སྲིད་ཀྱི་མ་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན་ཨ་ནི་དེ་འདྲའི་གྱུར་འགྲོ་གི་འདུག་ཟེར་བ་རེད། བྱས་ཙང་ཁྱེད་རང་ལྟར་བྱས་ན། བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་པའི་མཐའ་མངོན་སུམ་དུ་བྱས་པ་ཅིག་ནམ་ཡང་མི་སྲིད་པར་ཐལ། བྱང་སེམས་འཕགས་པ་དེས་རྫོགས་སྨིན་སྦྱངས་གསུམ་པོ་དེ་མ་བྱས་པར་རྟོགས་པ་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གཉིས་པོ་དེ་ཉིད་མངོན་སུམ་དུ་བྱས་པ་ཅིག་དུས་ནམ་ཡང་མི་སྲིད་པའི་ཕྱིར་ཏེ། ཁོ་བྱང་སེམས་འཕགས་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད་བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་སུམ་དུ་བྱེད་པ་མི་སྲིད་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་ཀྱིས་བསླབ་བྱ་རྒྱབ་དགོས་དོན་ཁྱོན་ནས་ཡོད་མ་རེད། ད་འདོད་ན་ཨ་ནི་བཅོམ་ལྡན་འདས་ཀྱིས་རྫོགས་པའི་སངས་རྒྱས་ཀྱིས་བྱང་སེམས་འཕགས་པ་ས་བརྒྱད་པ་ཡན་ཆད་རྣམས་ལ། བྱང་སེམས་འཕགས་པ་དེ་ས་བརྒྱད་པ་ཡན་ཆད་པའི་སྐད་ཆ་རེད། རྫོགས་པའི་སངས་རྒྱས་ཀྱིས་བྱང་སེམས་འཕགས་པ་ས་བརྒྱད་པ་ཡན་ཆད་རྣམས་ལ། ཁྱེད་རྣམས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར། ཡང་དག་པའི་མཐའ་ནམ་དུ་ཡང་མངོན་དུ་མ་བྱེད་ཅིག་ཅེས་གདམས་པ་སྟེ་བསླབ་བྱ་བརྒྱབ་པ་ལ་དགོས་པ་མེད་པར་ཐལ། བྱང་འཕགས་ཀྱིས་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་པའི་མཐའ་མངོན་སུམ་དུ་བྱེད་པ་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨོ་དེ་འདྲ་ཡོང་གི་འདུག་དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་ཡང་ཐལ་འགྱུར་ཞིག་རེད། རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཡང་དག་མཐའ་ཡིན། འདུ་བྱེད་ཡིན་ཁས་བླངས་པར་དེ་མ་བྱུང་བ་རེད། ཁོ་གི་རྟོགས་པ་ཡེ་ཤེས་ཆོས་སྐུ་དེ་དེ་ནས་ཡང་དག་མཐའ་ཡང་ཡིན། འདུ་བྱེད་ཡང་ཡིན་ཟེར་ན་འགལ་བ་ཁས་ལེན་སོང་། དེའི་དོན་ཐལ་འགྱུར་འདི་རེད། རྟོགས་པ་ཡེ་ཤེས་ཆོས་སྐུ་ཆོས་ཅན། འོ་ན་ཁྱེད་རང་ལྟར་ན་འདུ་བྱེད་མ་ཡིན་པར་ཐལ། རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཁྱོད་རང་ལྟར་ན་ཡང་དག་མཐའ་ཡིན་པར་ཁས་བླངས་པའི་ཕྱིར། མིན་ཟེར་ཏེ་མ་བཏགས་པ་རེད་གསུངས་འདུག་མཁན་རིན་པོ་ཆེ། ཡ་གི་གུ་ཡིན་ནས་ཡིན་རྒྱག་དགོས་རེད་གསུངས། ཏག་ཏག་རེད། རྟགས་གསལ་འགྲོ་གི་ཡོད་རེད། མིན་བྱས་ན་རྟགས་གསལ་འགྲོ་གི་མ་རེད། ཨ་ནི་ཡང་དག་མཐའ་ཡིན་པའི་ཕྱིར་ཟེར་བ་རེད། མིན་ཚར་ལ་ཁྱབ་པ་རེད། ག་རེ་ཟེར་ན་ཡང་དག་མཐའ་ཡིན་ན་འདུ་བྱེད་མ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་སྟེ་ཟེར། ཡང་དག་མཐའ་ཡིན་ན་འདུ་བྱེད་མ་ཡིན་པས་ཁྱབ་པ་རེད། ག་རེ་ཟེར་ན་རྒྱུད་བླ་མའི་ནང་དུ་ཡང་དག་མཐའ་ནི་འདུ་བྱེད་ཀྱི་རྣམ་པ་ཐམས་ཅད་དབེན་པ་སྟེ། འདུ་བྱེད་ཀྱི་རྣམ་པ་ཐམས་ཅད་དབེན་པ་ཟེར་ན་འདུས་མ་བྱས་ཟེར་བ་རེད། ཡང་དག་མཐའ་ཡིན་ན་འདུས་མ་བྱས་རེད་ཟེར་བ་རེད། ཡང་དག་མཐའ་ནི་འདུ་བྱེད་ཀྱི་རྣམ་པ་ཐམས་ཅད་དུ་དབེན་པ་སྟེ། དེ་ནི་འདུས་མ་བྱས་རེད་ཟེར་དུས་ཡང་དག་མཐའ་འདུས་མ་བྱས་ཡིན་པར་གསུངས་འདུག་ཟེར་བ་རེད། དེ་ཁྱོད་རང་གིས་དེ་ནི་རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཡང་དག་མཐའ་ཡིན་ཟེར་ན། དེ་ནི་རྟོགས་པ་ཡེ་ཤེས་ཆོས་སྐུ་དེ་འདུས་མ་བྱས་ཡིན་པར་ཁས་བླངས་པ་དང་འདུ་བྱེད་འགྲོ་དོན་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡང་ཟེར་ཏེ་སྐྱོན་གཞན་རྟོགས་པ་ཡེ་ཤེས་ཆོས་སྐུ་ཆོས་ཅན། དེ་ནི་ཁྱོད་རང་ལྟར་ན་འདུ་བྱེད་མ་ཡིན་པར་ཐལ་ཟེར་བ་རེད། དེ་ནས་ཡང་དག་མཐའ་དེ་ནི་རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཡང་དག་མཐའ་ཡིན་པར་ཁས་བླངས་པའི་ཕྱིར། ཁྱབ་སྟེ། ཡང་དག་མཐའ་ཡིན་ན་འདུ་བྱེད་མ་ཡིན་པས་ཁྱབ་སྟེ། རྒྱུད་བླ་མའི་ནང་དུ་ཡང་དག་མཐའ་ནི་འདུ་བྱེད་ཀྱི་རྣམ་པ་ཐམས་ཅད་དུ་དབེན་པ་ཟེར་ན་འདུས་མ་བྱས་རེད། དེ་འདུ་བྱེད་ཀྱི་རྣམ་པ་ཐམས་ཅད་དབེན་པ་ཟེར་ན་འདུས་མ་བྱས་རེད། བྱས་ཙང་ཡང་དག་མཐའ་འདུས་མ་བྱས་ཡིན་པར་གསུངས་འདུག་ཞེས་གསུངས་པའི་ཕྱིར། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་དེ་མ་བྱུང་བ་རེད། ཡང་དག་མཐའ་དེ་ཆོས་དབྱིངས་སྤྲོས་བྲལ་ཙམ་ལ་ངོས་བཟུང་གི་ཡིན་པ་ལ། དེ་འདྲ་གི་འདུ་བྱེད་འདུས་མ་བྱས་ཀྱི་རྣམ་གཞག་བཤད་ཡོང་བ་དེ་མ་བྱུང་བ་རེད། ཡང་ཁ་ཅིག་ཡང་དག་མཐའ་འདི་འདྲ་ཟེར་གྱི་འདུག་ཡང་དག་མཐའ་དེ་དམན་པའི་མྱང་འདས་ལ་བྱེད་དེ་ཟེར་ན། ཡང་ཁ་ཅིག་ཡང་དག་མཐའ་ཟེར་ན། ཐེག་དམན་གྱི་མྱང་འདས་ཙམ་ལ་ངོས་བཟུང་ན་འགྲིག་རེད་ཟེར་བ་རེད། ཡང་དག་མཐའ་དེ་དམན་པའི་མྱང་འདས་ཟེར་ན་དམན་པའི་འགོག་བདེན་ཟེར་བ་རེད། ཡང་དག་མཐའ་ཟེར་ན་ཐེག་པ་དམན་པའི་མྱང་འདས། ཐེག་པ་དམན་པའི་འགོག་བདེན་ལ་ལབ་ན་ཡང་འགྲིག་རེད་ཟེར་བ་རེད། ག་རེ་ཟེར་ན། སྐྱོན་བཤད་པའི་སྐབས་སུ་བརྒྱད་སྟོང་འགྲེལ་ཆེན་ལས་འདི་གསུངས་འདུག་སོ། སེང་གེ་བཟང་པོས། ཡང་དག་པའི་མཐའ་མངོན་དུ་བྱེད་ཅིང་ཟེར་ན། ཡང་དག་པའི་མཐའ་མངོན་སུམ་དུ་ཐོབ་པ་རེད་ཟེར་བའི་དོན་དག་དེ་ག་རེ་རེད་ཟེར་ན། ཉན་ཐོས་ཀྱི་མྱ་ངན་ལས་འདས་པ་ཐོབ་པར་བྱེད་པའོ་ཟེར་ན། ཐེག་དམན་ཉན་ཐོས་ཀྱི་དེ་ནས་མྱང་འདས་དེ་ཐོབ་པ་ལ་ཨ་ནི་ཡང་དག་པའི་མཐའ་མངོན་སུམ་དུ་བྱེད་པ་གསུངས་པ་རེད་ཟེར་དུས། ཨ་ནི་ཡང་དག་མཐའ་དེ་ཐེག་དམན་གྱི་མྱང་འདས་ཙམ་གྱི་སྟེང་དུ་ཕྱིན་འདུག་ཟེར་བ་རེད། རེད་བ། དེ་རེད། གཅིག་རྒྱུ་མཚན་གཅིག་བཤད་པ་རེད། ཡང་ཡུལ་གསུམ་གནོད་འཇོམས་ལས་འདི་གསུངས་འདུག་ཟེར། ཐམས་ཅད་ཤེས་པ་ཉིད་ཀྱི་ཡུལ་ཟེར་ན། ཐམས་ཅད་ཤེས་པ་ཟེར་ན་གཞི་ཤེས་རེད། ཐམས་ཅད་ཤེས་པ་ཉིད་ཀྱི་ཡུལ་ཏེ་གཞི་ཤེས་ཀྱི་དམིགས་ཡུལ་དེ། ཉན་ཐོས་ཀྱི་ཞི་བ་མྱང་འདས་དང་རང་རྒྱལ་གྱི་དེ་ནས་ཞི་བ་མྱ་ངན་ལས་འདས་པ་དེ་རེད། དེ་ལྟ་བུའི་ཉན་ཐོས་ཀྱི་དེ་མྱང་འདས་དང་རང་རྒྱལ་གྱི་མྱང་འདས་དེ་ཡང་དག་པའི་མཐའ་ཡིན་ཞེས་གསུངས་འདུག་ཟེར་བ་རེད། ཐམས་ཅད་ཤེས་པ་ཉིད་ཀྱི་ཡུལ་ཉན་ཐོས་དང་རང་རྒྱལ་གྱི་མྱ་ངན་ལས་འདས་པ་ནི། ཡང་དག་པའི་མཐའ། རང་རྒྱལ་གྱི་ཟེར་ན་ས་དེ་ཐལ་བ་རེད། མདོར་ན་ཐམས་ཅད་ཤེས་པ་ཉིད་དེ་གཞི་ཤེས་ཀྱི་དམིགས་ཡུལ། ཡང་ན་གཞི་ཤེས་ཀྱི་བཞེད་དོན་ཟེར་གྱི་རེད། བྱས་ན་གཞི་ཤེས་ཀྱི་དམིགས་ཡུལ་བཞེད་དོན་དེ་ཉན་ཐོས་ཀྱི་མྱང་འདས་དང་རང་རྒྱལ་གྱི་མྱང་འདས་རེད་ཟེར་བ་རེད། ཉན་ཐོས་ཞི་བ་ཚུལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཕྲིན་མཛད་གང་ཡིན་དང་ཟེར་ཡོད་པ་ཡིན་དུས། ཨ་ནི་རེད། དེ་འདྲའི་དེ་ནས་ཐེག་དམན་གྱི་མྱང་འདས་དེ་ཡང་དག་པའི་མཐའ་ཟེར་མཁན་དེ་རེད་ཅེས་པ་རེད། ཞེས་གསུངས་པའི་ཕྱིར་ན། ཨ་ནི་ད་ཡང་དག་དེ་དག་གི་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་ཡང་དག་མཐའ་དེ་ཐེག་པ་དམན་པའི་མྱང་འདས་ཙམ་གྱི་སྟེང་དུ་འགྲོ་དགོས་འདུག་ཟེར་བ་རེད། ད་འདི་ལ་དེ་ནས་གཞན་དག་གི་ཁྱབ་པ་དེ་ནས་མེད་ན་ཡང་ཁྱབ་པ་ཡོད་པར་བཟོས་ནས་ཐལ་འགྱུར་བཏང་གི་ཡོད་རེད། ད་ལྟ་འདི་ལ་དེ་ནས་ག་སོ་རེད། ཡང་དག་མཐའ་ཟེར་ན་ ཐེག་དམན་གྱི་མྱང་འདས་ལ་ཟེར་གི་རེད་ཟེར་མཁན་དེ་ལ་ཨ་ནི་མི་གཞན་དག་གིས་ཐལ་འགྱུར་བཏང་གི་འདུག་ཟེར་གི། ཐལ་འགྱུར་གཏོང་སྟངས་དེ་མ་བྱུང་བ་རེད། ཁྱབ་པ་མེད་བཞིན་དུ་ཁྱབ་པ་ཡོད་པར་བཟོས་ནས་ཐལ་འགྱུར་བཏང་པ་རེད། ད་ཐལ་འགྱུར་བཏང་ཡས་དེ་རྩ་བའི་ཁོའི་དམ་བཅའ་དེ་འགྲིག་དང་མ་འགྲིག་ཟེར་ན་ཁོའི་དམ་བཅའ་དེ་མ་འགྲིག་པ་རེད། ཁོའི་དམ་བཅའ་དེ་མ་འགྲིག་པ་ཡིན་ན་ཡང་རྟགས་གསལ་བཏང་ལུགས་དེ་གཞན་དག་ཅིག་བྱས་ནས་བཏང་དགོས་རེད་མ་གཏོགས་ཁྱབ་པ་མེད་པའི་ཐལ་འགྱུར་དེ་ཁྱབ་པ་ཡོད་པར་བཟོས་ནས་ཐལ་འགྱུར་བཏང་ན་འགྲིག་ཐབས་མེད་པ་རེད། བྱས་ཙང་དེ་ལ་གཞན་དག་ན་རེ་ཟེར་ན་ཡང་དག་མཐའ་ཟེར་ན་ཐེག་དམན་གྱི་མྱང་འདས་ལ་ཟེར་གི་རེད་ཟེར་བ་དེ་ལ་མཁས་པ་གཞན་དག་གིས་ཐལ་འགྱུར་འདི་འདྲ་བཏང་འདུག་ཟེར་བ། འོ་ན་ཉན་ཐོས་དགྲ་བཅོམ་པ་ཆོས་ཅན། རྫོགས་སྨིན་སྦྱངས་གསུམ་བྱས་པར་ཐལ་ཟེར་བ་རེད། རྫོགས་ཟེར་ན་ད་གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་ཅེས་པའི་སྨོན་ལམ་སྒྲུབ་པ། ཨ་ནི་རང་སངས་རྒྱས་ནས་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སྐབས་སུ་ཆོས་འཁོར་དང་པོའི་གདུལ་བྱ་དེ་མཐོང་སྤང་སྤོང་རུང་དང་དེ་ནས་མཐོང་ལམ་སྐྱེ་རུང་དུ་བཟོས་པ། རང་སྣང་ལ་དེ་ནས་སངས་རྒྱས་སོང་ན་རང་སྣང་ལ་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཏུ་འཆར་བ་ལྟ་བུ་རྫོགས་སྨིན་སྦྱངས་གསུམ་བྱས་ཟིན་པར་ཐལ། ཨ་ནི་ཆོས་ཅན་ཉན་ཐོས་དགྲ་བཅོམ་པ་ཁྱོད་ཀྱིས་ཡང་དག་པའི་མཐའ་མངོན་སུམ་དུ་བྱས་པའི་ཕྱིར་རྟགས་ཁས་ཟེར་བ་རེད། དེ་ནས་རྟགས་ཁས་ཡང་དག་པའི་མཐའ་མངོན་སུམ་དུ་བྱས་པའི་ཕྱིར་རྟགས་ཁས་ཟེར་ན་ད་འདི། རྩ་བའི་ཐལ་འགྱུར་གཏོང་ས་ཁོ་གི་དམ་བཅའ་དེ་ནོར་ཡོད་རེད་དེ། འདི་ཐལ་འགྱུར་དེ་མ་འགྲིག་པ་རེད་གསུང་གི་ཡོད་རེད། ག་རེ་ཟེར་ན། ཡང་དག་པའི་མཐའ་དེ་ནི་ག་སོ་རེད། ཉན་ཐོས་དགྲ་བཅོམ་རྫོགས་སྨིན་སྦྱངས་གསུམ་བྱས་པར་ཐལ། ཡང་དག་པའི་མཐའ་མངོན་སུམ་དུ་བྱས་པའི་ཕྱིར་ཟེར་དུས། དེ་ཕྱོགས་ཆོས་སྒྲུབ་ཀྱི་ཡོད་མ་རེད། ངོ་མ་བྱས་པ་ཡིན་ན་ཉན་ཐོས་དགྲ་བཅོམ་དེ་ཡང་དག་མཐའ་མངོན་དུ་རྩ་ནས་བྱས་ཡོད་མ་རེད། ཁོས་ཕྱོགས་ཆོས་མ་གྲུབ། ཕྱོགས་ཆོས་མ་གྲུབ་བཞིན་དུ་ཐལ་འགྱུར་བཏང་ཤེས་པ་དེ་ནོར་སོང་བ་རེད། ཞེས་རྟགས་ཁས་ཟེར། ཡང་དག་པའི་མཐའ་དེ་ནི་མངོན་དུ་བྱེད་པའི་རྟགས་ཁྱེད་རང་གིས་ཁས་བླངས་ཟེར་བ་རེད། དེ་ཅི་ཁོས་ཁས་བླངས་ནས་ཕན་མ་རེད། ད་ནི་དེ་ནི་ཁས་བླངས་ན་ཕན་གྱི་མ་རེད། ཁོས་ཕྱོགས་ཆོས་ཚད་མས་མ་གྲུབ་པ་འདྲ་བོ་རེད། ཡིན་ན་ཡང་ད་ཁོས་གི་འདི་ལ་ཁྱབ་པ་འདུག་བསམ་པ་རེད། ད་ཁོས་འདི་ལ་ཡིན་ན་ཡང་ཡང་དག་མཐའ་མངོན་དུ་བྱས་ན་རྫོགས་སྨིན་སྦྱངས་གསུམ་བྱས་པའི་ཁྱབ་པ་འདུག་བསམ་པ་རེད། འདི་ཁྱབ་པ་དོན་ལ་ཡོད་མ་རེད། ཁྱབ་པ་དོན་ལ་ཡོད་མ་རེད། ག་རེ་ཟེར་ན། བྱང་སེམས་འཕགས་པའི་གི་ཡང་དག་མཐའ་མངོན་དུ་བྱེད་སྲིད་ཀྱི་རེད་དེ། དེ་དུས་རྫོགས་སྨིན་སྦྱངས་གསུམ་མངོན་དུ་མ་བྱས་པ་རེད། བྱས་ཙང་ཡང་དག་མཐའ་མངོན་དུ་བྱས་ན་རྫོགས་སྨིན་སྦྱངས་གསུམ་བྱས་པའི་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་བཞིན་དུ་ཁོས་ཐལ་འགྱུར་ཞིག་བཏང་པ་རེད། ད་འདི་ལ་ཅིག་ཉན་ཐོས་དགྲ་བཅོམ་ཆོས་ཅན། རྫོགས་སྨིན་སྦྱངས་གསུམ་བྱས་པར་ཐལ། ཡང་དག་མཐའ་མངོན་དུ་བྱས་པའི་ཕྱིར་རྟགས་ཁས་ཟེར་ཏེ་རྟགས་ད་ཁས་བླངས་པ་རེད་དེ་རྟགས་ཚད་མས་གྲུབ་ཀྱི་ཡོད་མ་རེད། དེ་ནས་ཡང་དག་པའི་མཐའ་མངོན་དུ་བྱས་ན་རྫོགས་སྨིན་སྦྱངས་གསུམ་བྱས་པའི་ཁྱབ་པ་དེ་ཚད་མས་གྲུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡང་དག་མཐའ་མངོན་དུ་བྱེད་མཁན་ལ་རྫོགས་སྨིན་སྦྱངས་གསུམ་མངོན་དུ་མ་བྱས་པར་བྱེད་མཁན་བྱང་སེམས་འཕགས་པ་གཅིག་དང་། མངོན་དུ་བྱས་ནས་ཡང་དག་མཐའ་མངོན་དུ་བྱས་ནས་དེ་ནས་མ་རེད། རྫོགས་སྨིན་སྦྱངས་གསུམ་བྱས་ནས་ཡང་དག་མཐའ་མངོན་དུ་བྱེད་མཁན་རྫོགས་པའི་སངས་རྒྱས་དེ་གཉིས་ཡོད་རེད། ད་ཁོས་གི་འདི་ལ་ཁྱབ་པ་མེད་བཞིན་དུ་ཁྱབ་པ་བསྒྲིགས་ནས་བཏང་ཤེས་པ་རེད། དེ་མ་བྱུང་བ་རེད། དང་པོ་དེ་ནོར་ཡས་དེ། ཡང་དག་པའི་མཐའ་མངོན་དུ་བྱས་ན་རྫོགས་སྨིན་སྦྱངས་གསུམ་བྱས་པར་ཐལ་ཟེར་འདི་ཁྱབ་པ་ཡོད་མ་རེད། ཁོས་ཐལ་འགྱུར་དེ་མ་བྱུང་བ་རེད། ཡང་ཁོས་ཐལ་འགྱུར་གཉིས་པ་དེ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་སོང་བའི། ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་སོང་བ་ཟེར་ན། དང་པོར་ཉན་ཐོས་དགྲ་བཅོམ་པ་བྱས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། དེ་ནས་ཚོགས་ལམ། སྦྱོར་ལམ། མཐོང་ལམ། ཨ་ནི་སྒོམ་ལམ་ས་དང་པོ་གཉིས་པ་གསུམ་པ་བཞི་པ་ནས་བྱས་ནས་ཐ་མ་ས་བརྒྱད་པའི་བར་དུ་སླེབས་རྒྱུ་དེ་ལ་ཟེར་དགོས་རེད། དེ་ནས་དམན་ལམ་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་མངོན་དུ་སོང་བའི་བྱང་སེམས་ས་བརྒྱད་པའི་བྱང་སེམས་འཕགས་པ་ཆོས་ཅན། ད་ཁྱོད་གཞན་དོན་རྒྱུན་ཆད་པར་གྱུར་པར་ཐལ། གཞན་དོན་རྒྱུན་ཆད་པར་གྱུར་པར་ཐལ། རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་བྱས་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། འདི་ཡང་ངོ་མ་ཅན་ཁྱབ་པ་ཡོད་མ་རེད། རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་པའི་ད་ཁོ་རང་ངོ་ལ་ད་ཁོ་རང་གི་ངོ་ལ་ད་རྟགས་ཁྱབ་ཁས་རེད། ཁོ་རང་གི་ངོ་ལ་ད་ལྟ་དེ་རྟགས་གསལ་བཏང་ས་དེ་གི་ངོ་ལ་ད་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པའི་རྟགས་ཡང་ཁས་བླངས་པ་རེད་ལ། རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པའི་དེ་ནི་མ་བྱས་ན་གཞན་དོན་རྒྱུན་ཆད་པའི་ཁྱབ་པ་ཡང་ཁོ་རང་ཁས་བླངས་པ་རེད་དེ། རྩ་བའི་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པའི་ཕྱིར། བྱས་ན་གཞན་དོན་རྒྱུན་ཆད་པར་ཐལ་ཟེར་བའི་རྩ་བའི་དོན་གྱི་ཁྱབ་པ་ཡོད་མ་རེད། བྱས་ཙང་ད་ རྟགས་ཁས་གཉིས། ཞེས་སུན་འབྱིན་སྨྲའོ་ཟེར། དེ་འདྲའི་རྟགས་གསལ་བཏང་གི་འདུག་ཟེར་བ་རེད། ད་འདི་རྟགས་གསལ་དེ་འགྲིག་དང་མི་འགྲིག་ཟེར་ན་མི་འཐད་ཟེར་ན། དེ་འདྲའི་གི་དེ་ནི་ག་སོ་རེད། རྟགས་གསལ་དེ་འགྲིག་མི་འདུག་ཟེར་བ་རེད། དེ་འདྲ་བྱས་ན་ཁྱོད་རང་ལ་རྟགས་གསལ་ལོག་ཡོང་གི་རེད་ཟེར། མི་སྔར་ལྟར་ཟེར། སྔར་ལྟར། དེ་ནས་སྔར་ལྟར་ཏེ། རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ལ་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་དུ་མ་བྱེད་ཟེར་བའི་གདམས་པ་དེ་དགོས་པ་མེད་པར་ཐལ་ཟེར་བ་རེད། ད་སྔར་ལྟར་ཏེ། རྫོགས་པའི་སངས་རྒྱས་ཀྱིས་བྱང་སེམས་འཕགས་པ་རྣམས་ལ་རྫོགས་སྨིན་སྦྱངས་སུ་མ་བྱས་པར་ཡང་དག་མཐའ་མངོན་དུ་མ་བྱེད་ཨ་ཟེར་ནས་གདམས་པ་དེ་ལ་དགོས་པ་མེད་པར་ཐལ། ཁྱོད་རང་གི་ཐལ་འགྱུར་དང་པོ། དེ་ནས་ཉན་ཐོས་དགྲ་བཅོམ་ཆོས་ཅན། རྫོགས་སྨིན་སྦྱངས་སུ་བྱས་པ་དང་ཡང་དག་མཐའ་མངོན་དུ་བྱས་པའི་ཕྱིར་ཞེས་པའི་ཐལ་འགྱུར་དེ་ལ་ཁྱབ་པ་ཡོད་ཟེར་ནས་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་པ་ཚད་མས་གྲུབ་པ་ཡིན་ཟེར་ནས་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། བྱས་ཙང་ཁོ་གིས་ཐལ་འགྱུར་དང་པོ་ལ་ཁྱབ་པ་ཚད་མས་གྲུབ་ཟེར་ཁས་བླངས་པ་རེད་བ། ཐལ་འགྱུར་དང་པོ་ལ་ཁྱབ་པ་ཚད་མས་གྲུབ་པར་ཁས་བླངས་ན། ཨ་ནི་བཀའ་སློབ་གནང་དགོས་གལ་ཡོད་མ་རེད་ཟེར། བཀའ་སློབ་དེ་ལྡོག་སྐྱོན་ཆགས་འགྲོ་གི་རེད། ག་རེ་ཟེར་ན་ཉན་མཁན་ཡོད་མ་རེད་ད། བྱས་ཙང་དེ་ཡིན་དུས་སངས་རྒྱས་ཀྱིས་གང་ལྟར་བཀའ་སློབ་ཅིག་གནང་ན་དེའི་སྐབས་ཀྱི་གདུལ་བྱ་དེ་ཉན་གྱི་ཡོད་རེད། མ་ཉན་མཁན་ཅིག་ཡིན་ན་སངས་རྒྱས་ཀྱིས་གསུང་གི་མ་རེད། དུས་ལ་མ་བབ་པ་རེད། གང་གསུངས་ན་དུས་ལ་བབ་པའི་བཀའ་སློབ་གསུང་དུས་ཉན་མཁན་འདྲ་བོ་ཡོད་ཡོད་རེད། དེང་སང་གི་དེ་སྐད་ཆ་ཁག་ཁག་རེད། སངས་རྒྱས་ཀྱི་སྐུ་དངོས་ཀྱི་གདུལ་བྱ་མ་རེད། སངས་རྒྱས་ཀྱིས་མ་བྱེད་གསུངས་ན་བྱེད་དེའི་སྐོར་དེ་སྐད་ཆ་ཁག་ཁག་རེད། དེ་མིན་ན་སྔས་མ་སངས་རྒྱས་སྐུ་དུས་སུ་ད་བཀའ་སློབ་གནང་ན་ཉན་མཁན་ཅིག་ལ་གསུང་གི་ཡོད་རེད། མ་ཉན་མཁན་ལ་གསུང་གི་ཡོད་མ་རེད། ད་གང་ལྟར་ཁྱེད་རང་ལ་སྔར་ལྟར་ཏེ་རྫོགས་པའི་སངས་རྒྱས་ཀྱིས་བྱང་སེམས་འཕགས་པ་རྣམས་ལ་རྫོགས་སྨིན་སྦྱངས་སུ་མ་བྱས་པར་ཁྱེད་རྣམས་ཀྱིས་ཡང་དག་མཐའ་མངོན་དུ་མ་བྱེད་ཅིག་ཅེས་པའི་གདམས་པ་དེ་བཀའ་སློབ་དེ་དགོས་པ་མེད་པར་ཐལ། ཐལ་འགྱུར་དང་པོ། ཁྱེད་རང་གི་ཐལ་འགྱུར་དང་པོ། ཉན་ཐོས་དགྲ་བཅོམ་ཆོས་ཅན། རྫོགས་སྨིན་སྦྱངས་སུ་བྱས་པ་དང་ཡང་དག་མཐའ་མངོན་དུ་བྱས་པའི་ཕྱིར་ཟེར་བ་ལ། ཁྱབ་པ་ཚད་མས་གྲུབ་པ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་དེ་ཁྱབ་པ་ཚད་མས་གྲུབ་ཡོད་ཟེར་ཁོ་རང་ཁས་བླངས་པ་རེད། འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཁོ་གིས། ཡང་དེ་རེད། ད་འདི་ལ་ཏོག་ཙམ་བསྒྱུར་ནས་འགྲོ་བ་མ་གཏོགས་གཞན་ཡང་གོག་ཏོག་ཙམ་ཁག་པོ་ཆགས་འགྲོ་འདུག་ད་འདི་ལ་ལབ་སྟངས་འདྲ་པོ་དེ། ཁྱོད་རང་གི་ཐལ་འགྱུར་གྱི་ཁྱབ་པ་ལྟར་ན་ཟེར་གྱི་བླུག་དགོས་ས་རེད། ཁྱོད་རང་གི་ཐལ་འགྱུར་གཉིས་པའི་ཁྱབ་པ་ལྟར་ན། དེ་ནི་ཉན་ཐོས་དགྲ་བཅོམ་རྟོགས་པ་མངོན་དུ་སོང་བའི་བྱང་སེམས་འཕགས་པ་ཆོས་ཅན། ཁྱོད་ལྟར་ན་ཁོ་རེ་ཞིག་གཞན་དོན་རྒྱུན་ཆད་པའི་དགོངས་པ་ཅན་གྱི་མྱང་འདས་དུ་ལྷུང་བར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན་ཆོས་དེ་ཁྱོད་ཀྱིས་རྫོགས་སྨིན་སྦྱངས་སུ་དེ་ནས་མ་བྱས་པར་ཐེག་པ་དམན་པའི་མྱང་འདས་མངོན་དུ་བྱས་ཟིན་པ་ཡིན་པའི་ཕྱིར། འདིའི་ཁྱབ་པ་ཆ་ཚང་ཁྱེད་རང་གིས་ཁས་བླངས་ཟེར་བ་རེད། ཨོ་དེ་གི་མ་བྱུང་། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། ག་ཟེར་ན། ནི་ཁོ་རང་གི་ངོ་ལ་ཁོ་རང་གིས་འདོད་ཟེར་བ་ཡིན་ན་དེ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུགས་འགྲོ་རེད། ཁོ་རང་གིས་དེ་འདྲ་ཁས་ལེན་པ་རྩ་བ་རེད་བ། དོན་དག་ལ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ནས་ལུགས་སྔ་མ་ཡང་མི་འཐད། ལུགས་སྔ་མ་དེ་ནས་ཡང་དག་མཐའ་དམན་པའི་མྱང་འདས་ཙམ་ལ་བྱེད་ཟེར་བ་དེའང་མི་འཐད་ཟེར། ད་ང་རང་ཚོ་རྟགས་གསལ་ངོ་མ་འདི་རེད། སྔས་མ་འདི་ཐལ་འགྱུར་གཉིས་བཏང་མཁན་གྱི་འདི་ཐལ་འགྱུར་ཁ་ཅིག་གིས་ཐལ་འགྱུར་གཉིས་བཏང་ས་མི་ཁོས་གི་འདི་ལབ་གི་ཡོད་རེད། མཁས་པ་དེ་གིས་ཡང་དག་མཐའ་ཡིན་ན་དམན་པའི་མྱང་འདས་ལ་ལབ་ན་འགྲིག་གི་རེད་ཟེར་བ་དེ་མི་འཐད་དེ་ཟེར་བ་རེད། ད་ཐལ་འགྱུར་འདི་རེད། ཁོ་ལ་སྐྱོན་ངོ་མ་འདུག་ལབ་དགོས་རེད་ཟེར། བྱང་སེམས་འཕགས་པའི་ཆོས་གསུམ་བྱས་ནས་དམན་པའི་མྱང་འོ་ན། ཨ་ནི་བྱང་སེམས་ད་ཁོ་གི་ཡང་དག་མཐའ་ཡིན་ན། ཡང་དག་མཐའ་ཡིན་ན་དེ་ནི་དམན་པའི་མྱང་འདས་ཡིན་པས་ཁྱབ་ལབ་པ་ཡིན་དུས་ད་གང་ལྟར། འདིའི་སྐབས་ཀྱི་ཡང་དག་མཐའ་དེ་མངོན་དུ་བྱེད་མཁན་དེ་བྱང་སེམས་འཕགས་པ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནི་ཡིན་ན་བྱང་སེམས་འཕགས་པས་རྫོགས་སྨིན་སྦྱངས་གསུམ་གྱི་ཆོས་ཆ་ཚང་བྱས་ནས་མཐར་དེ་ནས་དམན་པའི་མྱང་འདས་ཀྱིས་མངོན་དུ་བྱས་པར་ཐལ། དམན་པའི་མྱང་འདས་དེ་དེ་ནས་ཡང་དག་པའི་མཐའ་མངོན་སུམ་དུ་མི་བྱའོ་ཞེས་པའི་སྐབས་འདིར་བསྟན་གྱི་ཡང་དག་མཐའ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ད་འདི་ལ་འདོད་ལན་རྩ་ནས་སྤྲད་ཐུབ་ཀྱི་མ། རྟགས་ཁས་བླངས་ཁྱབ་པ་ཁས་བླངས་འདོད་ལན་སྤྲད་ཐུབ་ཀྱི་མ་རེད། དཀའ་ལས་རྒྱབ་རྒྱབ་རྒྱབ་ནས་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ནས་མཐའ་མ་གྲུབ་འབྲས་དེ་ཐེག་ཆེན་གྱི་མྱང་འདས་མ་ཐོབ་པར་ཐེག་དམན་གྱི་མྱང་འདས་ཐོབ་ན་དེ་ལས་སྡུག་པ་ཅིག་ཆགས་ཀྱི་མ་རེད། ད་ཁོ་ཐལ་འགྱུར་དེ་ཏག་ཏག་ཁོ་རང་འགྲོ་གི་ཡོད་རེད། ཁྱབ་སྟེ་ཟེར། ཁྱབ་སྟེ་ཟེར་ན་དམན་པའི་མྱང་འདས་དེ་སྐབས་འདིར་བསྟན་གྱི་ཡང་དག་མཐའ་ཡིན་ན་བྱང་སེམས་འཕགས་པའི་ཆོས་གསུམ་བྱས་ནས་དམན་པའི་མྱང་འདས་མངོན་དུ་བྱེད་པས་ཁྱབ་པ་རེད་ཟེར་བའི་རྒྱུ་མཚན། ལུང་གིས་གྲུབ་འདུག་ཟེར་བ་རེད། ཁྱབ་པ་ལུང་གིས་གྲུབ་ཟེར་བ་རེད། ད་ཁྱབ་པ་ཚད་མས་གྲུབ་པ་རེད་ཟེར་བ་དང་ཁྱབ་སྟེ་ག་རེ་ཟེར་ན། བྱང་འཕགས་ཀྱིས་ཆོས་གསུམ་བྱས་ནས་དེ་ནི་མཐར་ཡང་དག་པ། བྱང་སེམས་འཕགས་པས་ཆོས་གསུམ་རྫོགས་པར་བྱས་ནས་མཐར་ཡང་དག་པ་ཉིད་ཀྱི་མཐའ་རྟོགས་པ་དང་ཞེས་གསུངས་འདུག་ཟེར་བ་རེད། བྱང་སེམས་འཕགས་པས་ཆོས་གསུམ་དེ་ནི་རྫོགས་སྨིན་སྦྱངས་གསུམ་ཆོས་བྱེད་བྱེད་བྱས་ནས་མཐར་ཐུག་ལ་ཡང་དག་མཐའ་མངོན་དུ་བྱེད་ཀྱི་རེད་ཟེར་གསུངས་འདུག་དེ་ནི་རྫོགས་སྨིན་སྦྱངས་གསུམ་གྱི་དེ་ཆོས་ཉམས་ལེན་བྱེད་བྱེད་བྱེད་མཐར་ཐུག་དམན་པའི་མྱང་འདས་ལ་ལྷུང་ན་དེ་ལས་སྡུག་པ་ཅིག་ཡོད་མ་རེད་ཟེར་བ་རེད། དེ་མ་བྱུང་བར་བྱས་ཙང་དེ་རེད། ཡང་དག་མཐའ་དེ་དམན་པའི་མྱང་འདས་ཙམ་ལ་བཟུང་ན་འགྲིག་གི་ཡོད་མ་རེད་ཟེར་བ་རེད། ད་དེ་རེད། དེ་ནས་ཡང་ཁ་ཅིག་འདི་འདྲས་ཟེར་འདུག་ཟེར། ཡང་དག་མཐའ་དེ་ཐེག་པ་ཆེ་ཆུང་གི་མྱང་འདས་ཙམ་ལ་བྱེད་དེ་ཟེར། ཡང་ཁ་ཤས་ཟེར་འདུག་ཡང་དག་པའི་མཐའ་མངོན་སུམ་དུ་མི་བྱའོ་ཞེས་པའི་སྐབས་ནས་བསྟན་པའི་ཡང་དག་མཐའ་དེ། ཐེག་ཆེན་དང་ཐེག་དམན་གྱི་མྱང་འདས་ལ་ལབ་ན་འགྲིག་རེད་ཟེར་གི་རེད། ཁ་ཤས་ཀྱིས་འདི་འདྲ་ལབ་གི་རེད། ག་རེ་རེད་ཟེར་ན་བཅོམ་ལྡན་གྱིས་མདོ་ལས་འདི་གསུངས་འདུག་ཟེར་ན། ཡང་དག་པའི་མཐའ་ཞེས་བྱ་བ་ནི་མྱ་ངན་ལས་འདས་པའི་ཚིག་དག་ལ་བཏགས་སོ་ཟེར། དེ་ནི་ཡང་དག་པའི་མཐའ་ཞེས་བྱ་བ་ནི་ཟེར་ན་ཡང་དག་མཐའ་ཟེར་ན་ཟེར་བ་རེད། མྱ་ངན་ལས་འདས་པའི་ཚིག་ལ་བཏགས་སོ་སྟེ། ཚིག་ལ་བཏགས་ཟེར་ན་མིང་དོན་དག་རེད། དེ་ནི་མྱང་འདས་ཟེར་བའི་མིང་གི་མིང་རེད་ཟེར་བ་རེད། དེ་ཡང་དག་ཟེར་ན་དེ་ནི་མྱང་འདས་ཀྱི་མིང་གི་རྣམ་གྲངས་རེད་གསུང་གི་ཡོད་རེད། མདོར་ན་ཚིག་ལ་བཏགས་སོ་ཟེར་ན་མིང་ཡིན་ནོ་ཞེས་པའི་དོན་དག་རེད་བ། ཨ་ནི་ཡང་དག་པའི་མཐའ་ཞེས་བྱ་བ་ནི་ཟེར་ཡང་དག་མཐའ་ཟེར་ན། མྱ་ངན་ལས་འདས་པའི་ཚིག་ལ་བཏགས་སོ་སྟེ། མྱ་ངན་ལས་འདས་པའི་མིང་ཅིག་ཡིན་ཟེར། མྱང་འདས་ཀྱི་མིང་ཅིག་ཡིན་ཟེར་གོ་རེད། བྱས་ཙང་དེ་ཡིན་དུས་དེ་ནི་མདོ་ནང་དུ་ཡང་དག་མཐའ་དེ། ཡང་དག་མཐའ་དེ་མྱང་འདས་ཀྱི་མིང་གི་རྣམ་གྲངས་ཙམ་ཡིན་པ་གསུངས་འདུག་གསུངས་པའི་རྒྱུ་མཚན་གཅིག་ད་དེ་འདྲའི་མྱང་འདས་དེ་ལ་ཐེག་ཆེན་ཐེག་དམན་གཉིས་མྱང་འདས་ཡོད་པ་ཡིན་དུས། ཨ་ནི་ཡང་དག་མཐའ་དེ་ཐེག་ཆེན་ཐེག་དམན་གྱི་མྱང་འདས་ལ་འགྲོ་དགོས་ས་རེད་གསུངས་རེད། ཡང་ཁོ་གི་འདི་རེད། ཆོས་བཤེས་ཀྱི་འགྲེལ་པ་དོན་གསལ་ལ་འགྲེལ་བཤད་རྩོམ་མཁན་བཞི་ཡོད་པའི་ནང་གཅིག་རེད། ཆོས་བཤེས། ཆོས་བཤེས་ཀྱིས་ཡང་དག་པའི་མཐའ་མངོན་དུ་བྱེད་ཅིང་ཟེར་ན་ད་ཡོད་རེད་ཟེར་བ་རེད། ཡང་དག་པའི་མཐའ་མངོན་དུ་བྱེད་ཅིང་། དཔེར་ན་རྫོགས་སྨིན་སྦྱངས་གསུམ་བྱས་ཚར་ན་མཐར་ཡང་དག་པའི་མཐའ་མངོན་དུ་བྱེད་ཀྱི་རེད་ཟེར་ན་མདོ་ལས་གསུངས་ཡོད་རེད་ཟེར་བ་རེད། བསྟན་བཅོས་འགྲེལ་པ་དོན་གསལ་ལྟ་བུ་ལས་གསུངས་ཡོད་རེད། འདིའི་ཡང་དག་མཐའ་དེ་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེ་ནི་གང་ཟག་གི་བདག་མེད་པའི་མཐའ། གང་ཟག་གི་སྤྲོས་པ་ཞི་བ། དེ་འདྲ་ཅིག་ལ་དེ་ནི་ཡང་དག་པའི་མཐའ་ཟེར་གྱི་རེད་གསུངས་དུས། ད་དེ་ནི་ཡང་དག་མཐའ་ཟེར་ན་ཐེག་ཆེན་དང་ཐེག་དམན་གྱི་མྱང་འདས་ལ་ཟེར་དགོས་ས་རེད་ཟེར་ན་ཁ་ཅིག་ལབ་ཀྱི་འདུག་ཟེར་བ་རེད། ཟེར་རོ་ཟེར་བ་རེད། ད་འདི་ལ་ལྟ་ཟེར། འོ་ན་ས་བརྒྱད་པའི་བྱང་སེམས་དེས་ཆོས་གསུམ་ཟེར་ན་རྫོགས་སྨིན་སྦྱངས་གསུམ་གྱི་ཆོས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱེད་པ་དུས་ནམ་ཡང་མི་སྲིད་པར་ཐལ་ཟེར། ད་གཅིག་པ་རེད། མི་སྲིད་པར་ཐལ། ས་བརྒྱད་པའི་བྱང་སེམས་འཕགས་པ་དེས་རྫོགས་སྨིན་སྦྱངས་གསུམ་པོ་དེ་མ་བྱས་པར་དམན་པའི་མྱང་འདས་ཡང་མངོན་དུ་བྱེད་པ་མེད་ཟེར་ན། དམན་པའི་མྱང་འདས་མངོན་དུ་བྱེད་སྲིད་ཀྱི་ཡང་མ་རེད། ད་རྟགས་གསལ་བཏང་སྟངས་གཅིག་པ་རེད། གར་ས་བརྒྱད་པའི་བྱང་སེམས་བྱང་ཆུབ་སེམས་དཔའ་དེ་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ག་ཚོད་དཀའ་ལས་བརྒྱབ་ན་ཡང་འུ་ག་འདྲ་ཐུག་ན་ཡང་ཐེག་དམན་གྱི་མྱང་འདས་དེ་མངོན་དུ་བྱེད་ཀྱི་མ་རེད་ཟེར་བ་རེད། ད་ག་ནང་བཞིན་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་རྫོགས་སྨིན་སྦྱངས་གསུམ་མ་བྱས་པར་འུ་ག་ཚོད་ཐུག་ན་ཡང་ཐེག་ཆེན་གྱི་མྱང་འདས་ཡང་མངོན་དུ་བྱེད་ཀྱི་མ་རེད་ཟེར་བ་འདི་རྟགས་གསལ་དེ། ཨ་ནི་དེ་ཟེར་ན་ས་བརྒྱད་པའི་བྱང་སེམས་དེ་རྫོགས་སྨིན་སྦྱངས་གསུམ་དེ་མ་བྱས་པར་དམན་པའི་མྱང་འདས་ཡང་མངོན་སུམ་མངོན་དུ་བྱེད་པ་མེད། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེས་རྫོགས་སྨིན་སྦྱངས་གསུམ་དེ་མ་བྱས་པར་ཐེག་ཆེན་གྱི་མྱང་འདས་དེའང་མངོན་སུམ་དུ་བྱེད་པ་ནམ་ཡང་མི་སྲིད་པའི་ཕྱིར་ཟེར་བ་རེད། དེ་རྟགས་གསལ་ཏག་ཏག་འགྲོ་གི་ཡོད། ག་རེ་ཟེར་ན། གང་ལྟར་མྱང་འདས་ཟེར་མཁན་དེ་ཐེག་པ་ཆེ་ཆུང་གི་ཡང་དག་མཐའ་ཟེར་ན་ཐེག་པ་ཆེ་ཆུང་གི་མྱང་འདས་ཙམ་གྱི་སྟེང་དུ་ཕྱིན་ན། གང་ལྟར་ས་བརྒྱད་པའི་གི་དེ་ནས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་མངོན་དུ་བྱེད་པ་ཅིག་སྲིད་དགོས་ཀྱི་རེད། ཡིན་ན་ཡང་ཐེག་དམན་གྱི་མྱང་འདས་དེ་ས་བརྒྱད་པའི་རྫོགས་སྨིན་སྦྱངས་གསུམ་མ་བྱས་པར་མངོན་དུ་བྱེད་པ་ཅིག་སྲིད་ཀྱི་མ་རེད། ཨ་ནི་ཐེག་ཆེན་གྱི་མྱང་འདས་དེ་ས་བརྒྱད་པའི་བྱང་སེམས་ཀྱིས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་མངོན་དུ་བྱེད་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་དེ་ནས། ཐལ་འགྱུར་ལ་རྟགས་མ་གྲུབ་ཟེར་མ་གཏོགས་ལབ་ཡས་སྐོར་བསྡད་ཡོད་མ་རེད། ཁོ་ལ་རྟགས་དེ་ཁོས་བྱས་ཙང་ལབ་པ་ནང་བཞིན་གལ་ཏེ་ཕྱི་མ་མ་གྲུབ་ཟེར། གལ་ཏེ་རྟགས་ཕྱི་མ། དེ་ནས་ས་བརྒྱད་པའི་བྱང་སེམས་དེས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ ཐེག་ཆེན་གྱི་མྱང་འདས་མངོན་དུ་བྱེད་པ་མི་སྲིད་ཟེར་བའི་རྟགས་མ་གྲུབ་ཟེར་བ་ཡིན་ན། ད་དེ་སྒྲུབ་དགོས་མི་སྲིད་ཟེར་ཁོས་མི། ད་རྟགས་ང་རང་ཚོ་ཐལ་འགྱུར་དེ་ལ་ཁྱེད་རང་གི་རྟགས་མ་གྲུབ། རྟགས་ཕྱི་མ་མ་གྲུབ་ཟེར་ལབ་མདོག་ཁ་པོ་རེད་ཟེར་བ་རེད། ཁོས་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་མཁན་དེ་ཁོ་རེད། ཁྱེད་རང་གི་རྟགས་ཕྱི་མ་ད་དཔེར་ན་དེ་རེད་བ། དེས་དེ་མ་བྱས་པར་དམན་པའི་མྱང་འདས་མངོན་དུ་བྱེད་པ་ཡང་མེད། དེས་དེ་མ་བྱས་པར་ཐེག་ཆེན་གྱི་མྱང་འདས་མངོན་དུ་བྱེད་པ་ཡང་མི་སྲིད་པའི་ཕྱིར་ཞེས་པའི་རྟགས་ཟུར་ཕྱི་མ། དེས་དེ་མ་བྱས་པར་ཐེག་ཆེན་གྱི་མྱང་འདས་མངོན་དུ་བྱེད་པ་མི་སྲིད་པའི་ཕྱིར་ཟེར་བ་མ་གྲུབ། དེ་ག་རེ་ཟེར་ན་ང་ཚོས་དེ་མ་གྲུབ་པའི་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། མ་གྲུབ་པ་ཡིན་སྟངས་འདྲ་བོ་དེ། ས་བརྒྱད་པའི་བྱང་སེམས་དེའི་རྒྱུད་ཀྱི་འགོག་བདེན་དེ་ཐེག་ཆེན་གྱི་མྱང་འདས་ཡིན་པའི་ཕྱིར། བྱས་ཙང་དེ་ནི་ཡང་དག་མཐའ་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱེད་རྒྱུ་དེ། དེ་ནས་ཐེག་ཆེན་གྱི་མྱང་འདས་འདི་ཡིན་ཟེར་བ་ཡིན་ན། དེ་ནས་དེ་བུ་ལུགས་ཚར་བ་རེད་ཟེར་བ། དེ་ནས་བཀའ་སློབ་དེ་ནས་ག་སོ་རེད། དེ་ནས་སངས་རྒྱས་ཀྱི་བཀའ་སློབ་གནང་དགོས་ཡས་ཡོད་མ་རེད་ལ། དེ་ནས་ལས་ཀ་ཐམས་ཅད་བུ་ལུགས། འོ་ན་ས་བརྒྱད་པའི་བྱང་སེམས་ཡིན་ན་ཆོས་གསུམ། རྫོགས་སྨིན་སྦྱངས་གསུམ་ཆོས་གསུམ་མ་བྱས་པར་ད་ཡང་དག་པའི་མཐའ་མངོན་དུ་བྱེད་པ་ཡིན་པས་ཁྱབ་པར་ཐལ། ས་བརྒྱད་པའི་བྱང་སེམས་ཕྱིན་པ་ཡིན་ན་ཆོས་གསུམ་མ་བྱས་པར་ཐེག་ཆེན་གྱི་མྱང་འདས་དེ་ནི་ཐེག་ཆེན་མྱང་འདས་དེ་ཐེག་ཆེན་གྱི་འགོག་བདེན་དེ་མངོན་དུ་བྱེད་པ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད་དེ། ས་བརྒྱད་པའི་བྱང་སེམས་འཕགས་པ་ཡིན་ན་ཐེག་ཆེན་གྱི་འགོག་བདེན་མངོན་དུ་བྱེད་པས་ཁྱབ་པ་རེད། ཐེག་ཆེན་གྱི་འགོག་བདེན་མངོན་དུ་བྱེད་པ་ལ་རྫོགས་སྨིན་སྦྱངས་གསུམ་གྱི་དགོས་ཀྱི་ཡོད་མ་རེད། དེ་ཡིན་ན་ཁྱེད་རང་འགྲོ་དགོས་རེད། འོ་ན་ས་བརྒྱད་པའི་བྱང་སེམས་ཡིན་ན་ཆོས་ཅན། རྫོགས་སྨིན་སྦྱངས་གསུམ་གྱི་ཆོས་གསུམ་མ་བྱས་པར་ད་ཁོ་ཡང་དག་པའི་མཐའ་མངོན་དུ་བྱེད་པས་ཁྱབ་པར་ཐལ་ཟེར་བ་རེད། ས་བརྒྱད་པ་ཡིན་ནས་གསུངས་ནས་ཟེར་བ་རེད། ད་དེ་ས་བརྒྱད་པ་ཡིན་ནས་གསུངས་ནས་རེད། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡིན་ནས་ཤེས་བྱ་ལ་ཁྱབ་པའི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡིན་ནས་བཟུང་ནས་ཨ་ནི་རྫོགས་སྨིན་སྦྱངས་གསུམ་གྱི་ཆོས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱེད་པས་ཁྱབ་པར་ཐལ། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ཡིན། ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡིན་ནས་བཟུང་ཐམས་ཅད་ཀྱིས་ཆོས་གསུམ་མ་བྱས་པར་ཐེག་ཆེན་གྱི་མྱང་འདས་ཏེ་ཐེག་ཆེན་གྱི་འགོག་བདེན་མངོན་དུ་བྱེད་པས་ཁྱབ་པ་ཡིན་པའི་ཕྱིར། དེ་ནི་དེ་རེད། རྟགས་ཡང་ཁྱེད་རང་ཁས་བླངས་འདུག་ཁྱབ་པ་ཡང་ཁྱེད་རང་ཁས་བླངས་པ་རེད་ལ། མ་གཞི་ནས་དེ་ནི་རྟགས་ཁྱབ་གཉིས་ཀ་དེ་རྟགས་ཁྱབ་གཉིས་ཀ་ཚད་མས་གྲུབ་འགྲོ་གི་རེད་ཟེར་བ་རེད། དེ་རེད། ད་འདི་བར་དུ་དེ་ནི་མདོར་ན་ད་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཟེར་བའི་ཡང་དག་མཐའ་དེ་དེ་ནི་ཐེག་དམན་གྱི་མྱང་འདས་ཙམ་ལ་ངོས་བཟུང་ན་ཡང་མ་འགྲིག་ཐེག་ཆེན་ཐེག་དམན་གཉིས་ཀའི་མྱང་འདས་ཙམ་ལ་ངོས་བཟུང་ན་ཡང་མ་འགྲིག་པ་ཆགས་པ་རེད་ཟེར་བ་རེད། ད་དེ་ལ་སོགས་པ་མ་འགྲིག་པར་བཤད་པ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། ད་ཡང་དག་མཐའ་ག་རེ། ཡང་དག་པའི་མཐའ་ནི་སྤྲོས་བྲལ་ཆོས་དབྱིངས་ཙམ་ལ་བྱེད་པ་ཡིན་ཏེ་ཟེར་དུས། དེ་རང་ལུགས་ལ་ཡང་དག་མཐའ། ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་ཡང་དག་མཐའ་དེ། སྤྲོས་བྲལ་གྱི་ཆོས་དབྱིངས། སྤྲོས་བྲལ་ཆོས་ཉིད་དོན་དམ་བདེན་པ་ཙམ་ལ་ངོས་བཟུང་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། ཡང་དག་པའི་མཐའ་མངོན་སུམ་དུ་མི་བྱའོ་ཞེས་པའི་སྐབས་འདིར་བསྟན། སྐབས་འདིར་བཤད་པའི་ཡང་དག་མཐའ་དང་གཅིག་མདོ་སྡེ་ས་བཅུ་པའི་ནང་ནས་བཤད་པའི་འགོག་པ་དང་གཉིས། གཞན་ཡང་དེ་ནས་དེ་བཞིན་ཉིད་དང་གསུམ། ཆོས་དབྱིངས་དང་བཞི། མཚན་མ་མེད་པ་དང་། དེ་ནས་ལྔ། དོན་དམ་བདེན་པ། དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། ད་དེ་འདྲ་ཅིག་ལ་བཤད་དགོས་རེད་ཟེར་བ་རེད། མྱང་འདས་ལ་བཤད་རུང་གི་མ་རེད་དེ། མདོར་ན་ཡང་དག་མཐའ་ཟེར་ན་ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་ལ་བཤད་དགོས་རེད་ཟེར་བ་རེད། དེ་འདྲ་དེ་དཔེར་ན། དེ་ནས་འདི་ནས་ཡང་དག་མཐའ་ཟེར། ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་ལ་འདི་ནས་མིང་ཡང་དག་མཐའ་ཟེར་ལབ་པ་རེད། མདོ་སྡེ་ས་བཅུ་པ་ནས་འགོག་པ་ཟེར་ལབ་པ་རེད། དེ་མིན་ན་ཡང་བསྟན་བཅོས་གཞན་དག་ཡིན་ལ་དེ་བཞིན་ཉིད་ཟེར་བ་ལྟ་བུ། ཆོས་དབྱིངས་ཟེར་བ་ལྟ་བུ། མཚན་མ་མེད་པ་ཟེར་བ་ལྟ་བུ། སྤྲོས་བྲལ་དོན་དམ་བདེན་པ་ཟེར་བ་ཡོད་རེད། འདི་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་འདྲ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་རྒྱུ་མཚན་འདྲ་བོ་དེ། ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་ནི་མདོ་ལས་གསུངས་ཡོད་རེད། ཡང་དག་པའི་མཐའ་མངོན་སུམ་མངོན་དུ་མི་བྱའོ་ཞེས་པའི་མདོ་འཆད་པའི་སྐབས་སུ། ཨ་ནི་བསྟན་བཅོས་མཁས་པ་དང་འགྲེལ་པ་བརྒྱབ་དུས་ཡང་དག་མཐའ་ཟེར་མཁན་དེ་ལ་དེ་ཁོ་ན་ཉིད་ཟེར། དེ་ཁོ་ན་ཉིད་དེ་བཞིན་ཉིད་ཟེར། དེ་ཁོ་ན་ཉིད་མངོན་སུམ་དུ་མི་བྱེད་པའི་རྟེན་ཅན་ཟེར། རྟེན་ཅན་ཟེར་ན་གང་ཟག་རེད། ཨ་ནི་རྫོགས་སྨིན་སྦྱངས་གསུམ་མ་བྱས་པར། དེ་ཁོ་ན་ཉིད་མངོན་སུམ་དུ་མི་བྱེད་པའི་གང་ཟག་ཟེར་ནས་གསུངས་དུས། ཡང་དག་མཐའ་ལ་དེ་བཞིན་ཉིད་དེ་ཁོ་ན་ལ་འགྲེལ་བ་བརྒྱབ་འདུག་གསུངས་རེད། སྦྱོར་བའི་སྐབས་སུ་བརྒྱད་སྟོང་འགྲེལ་ཆེན་ནང་འདི་གསུངས་འདུག་གསུངས་རེད། ཡང་དག་པའི་མཐའ་ཟེར་ན་ཆོས་དབྱིངས་ལ་ཟེར་གྱི་རེད་ཟེར་གསུངས་འདུག་ཟེར། ཨ་ནི་དབུ་མ་འཇུག་པའི་ནང་ལ་དེ་ནི་ཡང་དག་མཐའ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནི་དེ་ཚོ་དེ་བཞིན་ཉིད་དང་དེ་ནི་དེ་བཞིན་ཉིད་ལ་སོགས་པ་དང་མིང་གི་རྣམ་གྲངས་ཡིན་པར་གསུངས་འདུག་ཟེར། དེ་ནི་དེ་བཞིན་ཉིད་དང་ཡང་དག་མཐའ་དང་། དེ་ལས་གཞན་པའི་དངོས་པོའི་སྟོང་ཉིད་ལ་སོགས་པ་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས་འདུག་ཟེར་བ་རེད། ཨ་ནི་ཀླུ་སྒྲུབ་ཀྱིས་མཚན་མ་མེད་པར་མ་ཐོབ་པར་ཁྱོད་ཀྱིས་ཐར་བ་མེད་པར་གསུངས་ཟེར་བའི་སྐབས་སུ་དེ་བཞིན་ཉིད་ལ་མཚན་མ་མེད་པར་གསུངས་བཞག་འདུག་ཟེར་བ་རེད། ཨ་ནི་དེ་བཞིན་ཉིད་དེ་དེ་ནི་ཡང་དག་མཐའ་དང་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་དེ་ནི་དེ་རེད་བ། ག་སོ་རེད། དེ་བཞིན་ཉིད་དང་ཡང་དག་མཐའ། དེ་བཞིན་དངོས་པོའི་སྟོང་ཉིད་ཅེས་འདི་དུ་གསུངས་པ་རེད་ཟེར། ད་ག་ནང་བཞིན་དབུས་མཐའ་དགོངས་པ་ཆེན་པོ་དབུས་མཐའི་ནང་དུ་སྟོང་པ་ཉིད་དེ་མདོར་བསྡུ་ན་སྟོང་པ་ཉིད་ཀྱི་མིང་གི་རྣམ་གྲངས་དེ་ཚོ་ཐམས་ཅད་མདོར་བསྡུས་པ་ཡིན་ན་དེ་བཞིན་ཉིད་ཟེར་བ་ལྟ་བུ། ཡང་དག་མཐའ་ཟེར་བ་ལྟ་བུ། མཚན་མ་མེད་པ་ཟེར་བ། དོན་དམ་བདེན་པ་ཟེར་བ། ཆོས་དབྱིངས་ཟེར་བ་དུ་ཡོད་རེད། འདི་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་ཡིན་ཞེས་དང་། དབུ་མ་འཇུག་པ་རང་འགྲེལ་ལས། འགོག་པ་ལ་སྙོམས་པར་འཇུག་པ་ནི་ཡང་དག་པའི་མཐའ་ལ་སྙོམས་པར་འཇུག་པ་ཡིན་པས་ཟེར་ན། མདོ་སྡེ་ས་བཅུ་པའི་ནང་དུ་འགོག་པ་ལ་སྙོམས་པར་འཇུག་ཟེར་ནས་ཡོད་རྒྱུ། འགོག་པ་ཟེར་ན་ཡང་དག་པའི་མཐའ་སྤྲོས་བྲལ་ཆོས་དབྱིངས་དོན་དམ་བདེན་པ་ལ་སྙོམས་པར་འཇུག་པ་ཞེས་པའི་དོན་ཡིན་པས། བྱས་ཙང་འདིའི་སྐབས་སུ་ཡིན་རྒྱུ། དེ་ནས་དེ་བཞིན་ཉིད་ལ་སྙོམས་པར་འཇུག་ཡིན་པ་ལ་འགོག་པ་ལ་སྙོམས་པར་འཇུག་ཟེར་ལབ་པ་རེད། ག་རེ་ཟེར་ན་དེ་བཞིན་ཉིད་ལ་ཨ་ནི་འགོག་པ་ཞེས་པའི་མིང་སྤྲད་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་ན་སྐབས་འདིར་ཟེར་ན། དེ་ནས་འགོག་པའི་སྙོམས་འཇུག་བཤད་པའི་སྐབས་འདིར། དེ་བཞིན་ཉིད་ལ་འགོག་པ་ཟེར་བཏགས་དགོས་རྒྱུ་མཚན་དེ། ཡོད་མེད་ལ་སོགས་པའི་སྤྲོས་པ་ཐམས་ཅད་འགག་པར་འགྱུར་བ་ཡིན་པའི་ཕྱིར་ན། ཨ་ནི་དེ་བཞིན་ཉིད་ལ་འགོག་པ་ཟེར་བཏགས་བཞག་པ་རེད་གསུངས་འདུག་ཟེར། མདོར་བསྡུ་ན། བྱམས་ཆོས་འདིར་ཟེར་ན་ད། བྱམས་པའི་ཆོས་ཞེས་བྱམས་ཆོས་ལྔ་བཤད་ན་འགྲིག་བྱམས་ཆོས་20་ལ་སོགས་པ་ཡོད་རེད། མདོར་ན་བྱམས་ཆོས་ལྔ་བཤད་པའི་སྐབས་འདིར། ཆོས་ཀྱི་བདག་མེད་ཀྱི་ཐ་སྙད་མཛད་པའི། ད་དེ། བྱམས་ཆོས་མངོན་རྟོགས་རྒྱན་ལྟ་བུའི་སྐབས་འདིར། ཆོས་ཀྱི་བདག་མེད་ཀྱི་ཐ་སྙད་མཛད་ནས། དེ་འདྲའི་ཆོས་ཀྱི་བདག་མེད་དེ་བྱང་སེམས་རང་གི་རྟོགས་བྱའི་ཡུལ་ཐུན་མོང་མ་ཡིན་པ་སྤྲོས་པ་མཐའ་དག་དང་བྲལ་བའི་དེ་བཞིན་ཉིད་ལ་ཡང་དག་པའི་མཐའ་ཞེས་ནས་ངོས་བཟུང་བར་བྱ་བ་རེད་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་ན། བྱམས་ཆོས་མངོན་རྟོགས་རྒྱན་ལ་སོགས་པའི་སྐབས་སུ་ཆོས་ཀྱི་བདག་མེད་དེ། བྱང་སེམས་རང་གི་རྟོགས་བྱ་ཐུན་མོང་མ་ཡིན་པ་ཡིན་ཟེར་ལབ་པ་རེད། དེ་འདྲའི་བྱང་སེམས་རང་གི་རྟོགས་བྱ་ཐུན་མོང་མ་ཡིན་པ། ཆོས་ཀྱི་བདག་མེད་དེ། སྤྲོས་བྲལ་དོན་དམ་བདེན་པ་དེ་བཞིན་ཉིད་ལ་ཟེར་གྱི་རེད། དེ་ལ་དེ་ནས་ཡང་དག་པའི་མཐའ་ཟེར་ནས་ངོས་བཟུང་བར་བྱ་བ་ཡིན་གྱི། ཉན་ཐོས་ཀྱི་རྟོགས་བྱ་བདེན་པ་བཀག་ཙམ་གྱི་མེད་སྐབས་ལ་ཆོས་ཉིད་དུ་མིང་བཏགས་བཞག་པ་དེ་སྐབས་འདི་ནས་བསྟན་པའི་ཡང་དག་མཐའ་མིན་ནོ་ཟེར་བ་རེད། ད་བྱེད་སྟངས་དེ་མ་རེད་ཟེར་བ་རེད། ད་ཡིན་དུས་ང་རང་ཚོ་གི་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་སྐབས་ནས་བསྟན་པའི་ཡང་དག་མཐའ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་དེ་ཟེར་བ་རེད། ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་ལ་ཡང་དག་མཐའ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་ཡང་དག་མཐའ། དེ་མངོན་དུ་བྱེད་པའི་ཚད་བཤད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་ཨ་ནི་གཞན་ལུགས་དགག་པ་ནི་ཟེར་བ་རེད། ཁ་ཅིག་ད་འདི་རེད། ཡང་དག་མཐའ་མངོན་དུ་བྱེད་པའི་ཚད་དེ་ལ་ཁ་ཤས་འདི་འདྲ་ལབ་འདུག་ཟེར་བ་རེད། ཡང་དག་མཐའ་མངོན་དུ་བྱེད་པའི་ཚད་ཟེར་ན། ཆོས་དབྱིངས་ལ་དུས་རྟག་ཏུ་མཉམ་པར་བཞག་པ་ལ་ཟེར་ཟེར་བ་རེད། དེ་རེད། ད་ང་རང་ཚོ་ཏོག་ཙམ་འདྲ་བོ་བྱུང་བ་རེད། ད་ཡང་དག་མཐའ་མངོན་དུ་བྱས་ཟེར་འདྲ་བོ་འདྲ་བྱུང་བ་རེད། རྩ་བའི་ཕུགས་ཀྱི་གོ་བ་འདྲ་བོ་དེ་འདི་རེད་ད། དེ་ཕུགས་ཀྱི་གོ་བ་འདྲ་བོ་དེ་ཆོས་དབྱིངས་ལ་དུས་ཐོག་ཏུ་མཉམ་པར་བཞག་པ་ཟེར་རེད། དེ་ལ་ལྷན་པ་རྒྱག་དགོས་རེད། ང་རང་ཚོ་ཡིན་ན། ཆོས་དབྱིངས་དེ་ནི། ད་ག་སོ་རེད། གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བཞིན་དུ་ཆོས་དབྱིངས་ལ་དུས་ཐོག་ཏུ་རྣམ་པར་བཞག་པ་ལབ་ན། ཨ་ནི་རྫོགས་སྨིན་སྦྱངས་གསུམ་བྱས་ཚར་བའི་ཡང་དག་མཐའ་མངོན་དུ་བྱེད་པའི་ཚད་རེད་རང་ལུགས་ལ། ཡང་འདི་ལ་ལྷན་པ་ཏོག་ཙམ་བརྒྱབ་ནས། རྫོགས་སྨིན་སྦྱངས་གསུམ་མ་བྱས་པར་དགོས་མེད་དུ་འབད་རྩོལ་མེད་པར་ཆོས་དབྱིངས་ལ་ཡུན་རིང་དུ་མཉམ་པར་བཞག་པ་ཡིན་ན། དེ་འདྲ་དེ་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་བྱས་པ་ཟེར་གྱི་ཡོད་རེད། ང་རང་ཚོ་དེ་ད་ཁོ་གི་གོ་བ་འདྲ་བོ་ག་རོ་ག་རོ་སླེབས་སོང་རེད། ཁོ་གི་ཟེར་དུས། ཡང་དག་མཐའ་མངོན་དུ་བྱེད་པའི་ཚད་ཟེར་ན། ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་ལ་དུས་རྟག་ཏུ་མཉམ་པར་བཞག་པ་ལ་ཟེར་གྱི་རེད་ཟེར་གྱི་རེད། རེད་བ། དེ་རེད། ད་འདི་ག་ལ་གང་འཚམ་སླེབས་སོང་། དེ་ཡིན་ན་ཡང་། དེ་ཡིན་ན་ཡང་ག་རེ་ཟེར་ན་རྟག་ཏུ་མཉམ་པར་བཞག་པ་ཅིག་ཡོད་མ་རེད། ས་བརྒྱད་པ་ལ་ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ལ་རྟག་ཏུ་ཆོས་དབྱིངས་ལ་མཉམ་པར་བཞག་པ་ཅིག་ཡོད་མ་རེད། དེའི་དོན་རྟགས་ཚང་བ་ན་ས་བརྒྱད་པའི་བྱང་སེམས་ཀྱིས། ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་སྐབས་འདིར་བསྟན་པའི་ཡང་དག་མཐའ་མངོན་དུ་བྱེད་པའི་དུས་ནམ་ཡང་མི་སྲིད་པར་ཐལ་ཟེར་བ། ས་བརྒྱད་པའི་བྱང་སེམས་དེས་ཆོས་དབྱིངས་ལ་དུས་རྟག་ཏུ་རྟག་ཏུ་མཉམ་པར་བཞག་པ་ཅིག་ནམ་ཡང་མི་སྲིད་པའི་ཕྱིར་ཏེ། ཆོས་དབྱིངས་ལ་དུས་རྟག་ཏུ་མཉམ་པར་བཞག་པ་དེ། དེ་ལྟ་བུའི་སེམས་འབྲེལ་སྒྲ་དེ་ཐལ་བ་རེད་གསུངས་འདུག་བྱས་ཙང་དེ་ལྟ་བུ་རེད། ཆོས་དབྱིངས་ལ་རྟག་ཏུ་མཉམ་པར་བཞག་པ་དེ་ལྟ་བུ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པའི་ཕྱིར་ཟེར་བ་རེད། གལ་ཏེ་མ་གྲུབ་ཟེར་ད་ཁོ་རྟགས་མ་གྲུབ་ལབ་སྲིད་ཀྱི་རེད་ཟེར་བ་རེད། གལ་ཏེ་ཆོས་དབྱིངས་ལ་རྟག་ཏུ་མཉམ་པར་བཞག་པ་དེ་ལྟ་བུ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པ་རྟགས་མ་གྲུབ་སྟེ། རྒྱུན་མཐའི་བྱང་སེམས་དེས་ཆོས་དབྱིངས་ལ་རྟག་ཏུ་མཉམ་པར་བཞག་པ་ཡིན་པའི་ཕྱིར་ཟེར་ན། དེ་འདྲ་གི་ཡོད་མ་རེད། ཇི་ལྟར་ན་རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལ་ད་རྟག་ཏུ་མཉམ་པར་བཞག་བཞག་པ་འདྲ་བ་རེད་དེ་བ་རེད། ཡིན་ན་དེ་དང་འདྲ་གི་ཡོད་མ་རེད། ད་འདྲ་གོང་དེ་དང་། ད་གལ་སྲིད་ད་ཆོས་དབྱིངས་ལ་དུས་རྟག་ཏུ་མཉམ་པར་བཞག་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡོན་ཏན་ཡིན་ཟེར་བ་དེ་རྟགས་མ་གྲུབ། རྒྱུན་མཐའི་ཡེ་ཤེས་དེ་དུས་རྟག་ཏུ་མཉམ་པར་བཞག་གི་འདུག་ཟེར་བ་ཡིན་ན། ཨ་ནི་རྟགས་གསལ་འདི་སླེབས་ཀྱི་རེད་ཟེར། འོ་ན་རྒྱུན་མཐའི་ཡེ་ཤེས་ཆོས་ཅན། རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་བྱས་པར་ཐལ། རྫོགས་སྨིན་སྦྱངས་ཆོས་མ་བྱས་པར་ཆོས་དབྱིངས་ལ་དུས་རྟག་ཏུ་མཉམ་པར་བཞག་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁྱབ་པ་ཁས་ཟེར་བ་རེད། དེ་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཁྱབ་པ་ནི་གྲུབ་སྟེ་རྟགས་ནི། རྟགས་དང་ཁྱབ་པ་དེ་ཚོ་ཁོ་རང་གིས་ཁས་བླངས་སོང་རེད། དེ་འདོད་ལན་ནི་སྤྲད་ཐུབ་ཀྱི་མ་རེད་ཅེས་པ་རེད། བྱས་ཙང་འདི་ལབ་སྟངས་ཏོག་ཙམ་མ་འགྲིག་པ་རེད། རྩ་བའི་གི་དོན་དག་དེ་འགྲིག་བསྡད་པ་རེད། རྩ་བའི་གི་བརྗོད་བྱའི་བབ་འདྲ་བོ་ག་ལ་གང་འཚམ་འགྲིག་སོང་བ་དེ་སྦྱར་ས་དེ་མ་བྱུང་བ་རེད། ཡང་ཁ་ཅིག་འདི་གསུངས་འདུག་ཟེར་བ་རེད། ད་འདི་ཁ་ཅིག་ཡང་དག་པའི་མཐའ་མངོན་དུ་བྱེད་པའི་ཚེ། ཆོས་དབྱིངས་ལ་ལྡང་བ་མེད་པའི་ཚུལ་གྱིས་མཉམ་པར་བཞག་པ་ཟེར་ན། ཚར་གཅིག་མཉམ་བཞག་ལ་བསྡད་ན། ཚར་གཅིག་ཆོས་དབྱིངས་ལ་མཉམ་བཞག་བསྡད་ན། དེ་ལས་རྩ་ནས་དེ་ནས་ལང་ཡ་མེད་པའི་མཉམ་བཞག་བསྡད་པ་ཟེར་བ་རེད། ཚར་གཅིག་ཆོས་དབྱིངས་ལ་མཉམ་པར་བཞག་ནས། དེ་ནས་ཆོས་དབྱིངས་ལ་མཉམ་པར་བཞག་པ་དེ་ལས་ལང་ཡ་མེད་པའི། ནམ་ཡང་ལང་ཡ་མེད་ཆོས་དབྱིངས་ལ་མཉམ་པར་བཞག་པ་ལ་ཟེར་གྱི་རེད་ཟེར་དགོས་རེད། འོ་ན། དེ་ནི་ས་བཅུ་པའི་རྒྱུན་མཐའི། འོ་ན་རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལ་ལྡང་བ་མེད་པའི་ཚུལ་གྱིས་མཉམ་པར་བཞག་གམ་མ་བཞག་ཟེར་དྲི་བ་བཏང་བ་རེད། དེ་ནི་འོ་ན་རྒྱུན་མཐའི་བྱང་སེམས་དེ། རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལས་ལྡང་བ་མེད་པའི། ཆོས་དབྱིངས་ལས་ལྡང་བ་མེད་པའི་ཚུལ་ཟེར་ག་རེ་ཟེར་ན། ཆོས་དབྱིངས་ལ་ཚར་གཅིག་མཉམ་པར་བཞག་སོང་ན། ད་མཉམ་བཞག་དེ་ལས་ནམ་ཡང་མི་ལངས་པ། རྟག་ཏུ་མཉམ་པར་བཞག་བཞག་པ་དེ་འདྲ་རེད་དམ་མ་རེད་དྲིས་པ་རེད། དྲི་བ་དང་པོ་ལྟར་དུ། རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལ་ལྡང་བ་མེད་པའི་ཚུལ་གྱིས་མཉམ་པར་བཞག་པ་ཡིན་ཟེར་བ་ཡིན་ན། ཨ་ནི་རྒྱུན་མཐའི་བྱང་སེམས་དེ་ཆོས་ཅན། རྫོགས་སྨིན་སྦྱངས་གསུམ་གྱི་ཆོས་མངོན་དུ་མ་བྱས་པར་ཡང་དག་པའི་མཐའ་མངོན་སུམ་དུ་བྱས་པ་ཡིན་པར་ཐལ། རྫོགས་སྨིན་སྦྱངས་གསུམ་གྱི་ཆོས་སུ་མ་བྱས་པར་ཆོས་ཉིད་ལ་ལྡང་བ་མེད་པའི་ཚུལ་གྱིས་རྟག་ཏུ་མཉམ་པར་བཞག་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་ལ་ཡང་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་འདི་རེད་བ། དེ་ནས་རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལ་ལྡང་བ་མེད་པའི་ཚུལ་གྱིས་མཉམ་པར་མ་བཞག་པ་ཡིན་ཟེར་བ་ཡིན་ན། ཨ་ནི་རྒྱུན་མཐའི་བྱང་སེམས་དེ་ཆོས་ཅན། ཆོས་དབྱིངས་ལ་མཉམ་པར་བཞག་པའི་མཉམ་བཞག་དེ་ལས་ལངས་སྲིད་པར་ཐལ། ཆོས་དབྱིངས་ལས་དེ་ནི་མཉམ་པར་བཞག་པའི་མཉམ་བཞག་ལ་གནས་བཞིན་པ་གང་ཞིག་ཆོས་དབྱིངས་ལ་ལྡང་བ་མེད་པའི་ཚུལ་གྱིས་དེ་ནི་མཉམ་པར་མ་བཞག་པ་ཟེར་བ་དེ་འདྲའི། དེ་ནི་ཁས་བླངས་ཕྱི་མ་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། རྒྱུན་མཐའི་ཡེ་ཤེས། རྒྱུན་མཐའི་བྱང་སེམས་དེ་ཆོས་དབྱིངས་ལ་མཉམ་པར་བཞག་སོང་ན་མཉམ་བཞག་དེ་ལས་ལངས་ཀྱི་མ་རེད། མཉམ་བཞག་དེ་ལ་བསྡད་བསྡད་པ་ལ་སངས་རྒྱས་འགྲོ་གི་ཡོད་རེད། ཨོ་དེ་འདྲ་རེད་ཟེར་བ། སྐྱོན་འདི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡང་དག་མཐའ་མངོན་དུ་བྱེད་པའི་ཚེ་གོང་དུ་བཤད་པ་དེ་ཚོ་འགྲིག་མི་འདུག་ཟེར་བ་རེད། མདོར་ན་འདིའི་སྐབས་སུ་རྩ་བའི་གི་ད་ཡང་དག་མཐའ་ཟེར་ན། ཡང་དག་པ་ཟེར་ན་གནས་ལུགས་འདྲ་བོ་བྱས། ཨ་ནི་མཐའ་ཟེར་ན་ཕྱོགས། གནས་ལུགས་ཀྱི་ཕྱོགས། གནས་ལུགས་ཀྱི་ཕྱོགས་དེ་སྤྲོས་བྲལ། ཆོས་ཉིད། ཆོས་དབྱིངས། འོ་དེ་ཚོ་རེད་དེ། དེ་ཚོ་རེད་ཟེར་བ། བྱས་ཙང་ད་དེ་དག་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཟེར་དུས། བྱང་སེམས་དེ་དག་གིས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་པའི་སྐབས་ནས་བསྟན་པའི་ཡང་དག་མཐའ་དེ་སྤྲོས་བྲལ་དོན་དམ་བདེན་པ་ལ་ངོས་བཟུང་། རེད་བ། ད་འདི་ལ་དེ་མངོན་དུ་བྱེད་པའི་ཚེ་ཟེར་ན། ཨ་ནི་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱུང་བཞིན་དུ། ཆོས་དབྱིངས་ལ་རྟག་ཏུ་མཉམ་པར་བཞག་པ་བྱུང་ན། དེ་ནི་ དེ་ནི་རྫོགས་སྨིན་སྦྱངས་གསུམ་བྱས་ནས་ཡང་དག་མཐའ་མངོན་དུ་བྱེད་པ་ཟེར་ཏེ་ཆགས་འགྲོ་གི་དེ་འདྲ་ཅིག་དགོས་རེད་ཟེར་རེད། ལགས་སོ། འགོ་ཚུགས་པ་དང་། ཡུན་ལ་འདུས་བྱས་འབྱུང་བ་དང་། རྟག་ཆད་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།